ཨོ་ལྷན་རྒྱས་རྣམ་པ་ཚང་མ་ཉན་གྱི་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་པ། ད་དེ་རིང་ངེད་ཀྱིས་ཁྱོད་རང་ཚོ་ངའི་ཊའི་ཊལ་ལྟ་ནས་ཧ་གོ་ཚར་ཡིན་གྱི་རེད་བསམ་གྱི་འདུག་ཚང་མ་བདེ་པོ་ཡིན་ཤག་རེད། ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡིན་རོ། ད་ང་དང་ཏེ་ཙི་བི་ཌིའོ་ཁ་སང་སུད་སི་ལ་སླེབས་རེད། དུས་ཚོད་ཞེ་དྲག་མི་འདུག་ར། མ་སྙིང་རྗེ་དུས་ཚོད་ཉུང་ཉུང་ཅིག་ལ་ང་མཉམ་དུ་བརྙན་ཐུང་ཡག་པོ་བཟོས་སོང་། རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཏེ་ཙི་བི་ཌིའོ་ལ་དང་པོ་ཉིད་ལ་མིས་ཊི་བེཊ་ཏེ་ཙི་བི་ཌིའོ་ལ་ཐུགས་རྗེ་གནང་ཞུ་གི་ཡོད་ར། ཨ་ཞང་ངོས་ནས་ཐུགས་རྗེ་གནང་ཞུ་གི། མི་མང་པོ་ཅིག་གིས་ད་ང་གཉིས་སྤུན་ཀྱག་ཡིན་པ་ཤེས་ནས་ཧ་གོ་ཡིན་ས་རེད། ཁ་ཤས་མང་པོ་སྐད་ཆ་དྲིས་ཀྱི་འདུག་ར། ཏེ་ཙི་བི་ཌིའོ་ཁྱེད་རང་སྤུན་ཀྱག་རེད་པས་ག་འདྲ་རེད། ངེད་ཀྱིས་མང་པོ་ལ་འགྲེལ་བཤད་རྒྱག་ཡིན། ཏེ་ཙི་བི་ཌིའོ་སྤུན་ཀྱག་དཔེ་ངེས་ཆེན་པོ་རེད། གང་ཡིན་ཟེར་ན་ངའི་ཨ་མ་གི་ངའི་ཨ་ཅག་གི་བུ་མོ་རེད་བ། ཡིན་ཙང་ཁ་སང་བརྙན་ཐུང་མོ་དུས་ཚོད་ཉུང་ཉུང་ཅིག་ལ་སུད་སི་ལ་སླེབས་རེད་བ། སུད་སི་སླེབས་པ་ནང་བཞིན་གྱི་ང་རང་གི་གང་འཇོན་འཇོན་འཆམ་འཆམ་འདྲ་བོ་ཁྲིད་ཡིན་རེད་བ། འདི་ཉིན་མོ་དགོང་དག་ང་ཚོ་ཁ་ལག་ཟ་བྱས་དཔེ་སྐྱིད་པོ་བྱུང་སོང་། བརྙན་ཐུང་ནང་ཚང་མ་བཏོན་ཡོད་རེད། བརྙན་ཐུང་ཞེ་དྲག་ཞེ་དྲག་ལས་ར་མ་སོང་། ཏེས་ཏེས་ལས་ཡོང་རྒྱུ་དེ་ངས་བརྙན་ཐུང་བཟོས་བྱས་རོགས། ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་རོགས། ད་ང་རང་གི་འདི་ག་སྐད་དང་བརྙན་ཐུང་ལྟ་མཁན་རག་གི་རེད་བསམ་མ་སོང་ར། དངོས་གནས་སུམ། དངོས་གནས་1K་2K་འདྲ་བོ་ལྟ་གི་རེད་བསམ་སོང་། ད་དངོས་གནས་10K་ལྟ་འགྲོ་བྱེད་ཤག་རོགས། ཚང་མ་ལ་དངོས་གནས་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡིན་ན། འདི་ནང་ལ་ཚོགས་ཞུགས་དཔེ་མི་སྲིད་མི་མང་པོ་ཅིག་གསར་པ་ཕེབས་ཤག་ཚང་མ་ལ་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་ཡིན་རོགས། ཤེས་རབ་007ཁྱེད་རྣམ་པ་གིས་ངེད་ཀྱི་བརྙན་ཐུང་ནང་ཕེབས་པ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ད་རིང་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་མི་མང་པོ་ཅིག་ང་ལ་སྐད་ཆ་དྲི་གི་འདུག་རོགས། ད་ཁྱོད་ཡུ་ཊུབ་ག་འདྲ་རེད། ཁྱོད་ལྟ་མཁན་ཡག་པོ་འདུག་པེ་ཤ་ག་ཚོད་རག་གི་འདུག་ད་མང་ཆེ་ད་ང་ཚོ་བོད་པ་སྤྱི་ཚོགས་ནང་འདི་རེད་བ། མེན་འདི་ད་ག་རེ་སྐད་ཆ་དྲི་གི་ཟེར་ན། ཁྱོད་རང་པེ་ཤ་ག་ཚོད་རག་སོང་ལབ་ཀྱི། ད་འདི་སྐད་ཆ་ག་དུས་ནས་སླེབས་བསྡད་འདུག་རོགས། ད་དེ་རིང་ང་རང་གིས་ག་རེ་ལབ་ཡ་ཟེར་ན། ཡུ་ཊུབ་དངུལ་རག་ཡ་དེ་ལས་སླ་པོ་ཡོད་མ་རེད། ད་ཡུ་ཊུབ་བཟོ་ཡ་ལ་དཀའ་ལས་དཔེ་ཡོད་རེད། ད་ང་འདྲ་བོ་ན་ད་ལོ་5་དཀའ་ལས་བརྒྱབ་རེད་ཡོད། ལོ་5་6་འགྲོ་འདུག་རོགས། སྔོན་མ་དང་པོ་ཐོག་ལ་ང་ཡུ་ཊུབ་བཟོ་ཡའི་སྐབས་ལ་ད་1K་མ་ཆགས་དཀའ་ལས་ཀྱི་ད་དངོས་གནས་ཡུ་ཊུབ་ད་གཡུག་བཞག་དགོས་འདི་ནས་བསམ་སོང་རོགས། ད་དཀའ་ལས་བརྒྱབ་བརྒྱབ་བརྒྱབ་ཡུ་ཊུབ་བཟོས་བཟོས་བཟོས་ནས་མི་མང་པོ་ཅིག་རྒྱབ་སྐྱོར་གནང་ནས་ད་དངོས་གནས་མཐའ་མ་མཐའ་ཐུག་དེ་ལ་ནི་ང་རང་གི་ཅིག་དེ་ཡུ་ཊུབ་དེ་མོ་ནི་ཊའིཛ་ཆགས་རེད། མོ་ནི་ཊའིཛ་ཆགས་ཚར་བའི་རྗེས་ལ་ད་ང་རང་ལ་དེ་དཀའ་ངལ་འདྲ་བོ་ཞིག་སྤྲད་སོང་རོགས། ཡུ་ཊུབ་ནང་ལ། སོ་སོ་བྱེད་སྟངས་མ་ཤེས། སློབ་སྦྱོང་མ་ཤེས། དེ་ནང་བཞིན་གྱི་དཀའ་ངལ་ག་རེ་སྤྲད་སོང་ལབ་ན། ད་ཡུ་ཊུབ་ནང་ལ་ད་ལས་སླ་པོ་མི་འདུག་ད་ཡུ་ཊུབ་དེ་དཔེ་ལས་ཀ་མང་པོ་ཅིག་འདུག་ར། དང་པོ་ཕ་ནས་མོ་ནི་ཊའིཛ་ཆགས། ཁོང་ཚོ་གིས་ད་མོ་ནི་ཊའིཛ་ཤོག་གུ་དེ་ལེགས་ར། དེ་ཤོག་གུ་དེ་ཚང་མ་བླུགས་བྱས་འདི་བླུགས་འདུག་འདི་ངེད་ལ་ཀུན་སུ་ནང་མི་གི་རོགས་པ་བྱས་སོང་ར། ཐུགས་རྗེ་གནང་ཞུ་ཡ་ཡིན། འདི་རྗེས་ལ་རྒྱལ་པོ་གིས་དཔེ་མི་སྲིད་རོགས་པ་མང་པོ་བྱས་རེད། རྒྱལ་པོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་རྗེས་ལ་གཙོ་བོ་ང་རང་བཀའ་དྲིན་ཆེ་ཤོས་ད་ལྟ་ང་རང་ངེད་ཀྱི་སྤུན་ཀྱག་བུ་མོ་ད་ལྟ་ཧོ་ལན་འདི་དེ་རེད། སྒྲོལ་མ། མོ་རང་གིས་རོགས་པ་དཔེ་མི་སྲིད་པའི་ཡག་པོ་བྱས་སོང་། མོ་རང་འདྲ་བོ་ཅིག་སློབ་སྦྱོང་ཧ་ལས་པའི་སློབ་སྦྱོང་ཡག་པོ་ཡོད་རེད། འདི་ནང་བཞིན་གྱི་ཅོ་ཅོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ཐུགས་རྗེ་གནང་ཞུ་ཡིན་རོགས། མཐའ་མ་མཐའ་ཐུག་དེ་ལ་ད་ང་རང་གི་ཡུ་ཊུབ་དེ་ཁྱེད་རྣམ་པའི་བཀའ་དྲིན་གྱི་དེ་ལ་བརྟེན་ནས་ད་ང་རང་གི་ད་དངུལ་ལས་དེ་དེ་ནས་བཞིན་འགོ་བཙུགས་འགྲོ་འདུག་འགོ་བཙུགས་ནང་བཞིན་གྱི་ད་ངའི་བརྙན་ཐུང་ཁ་སང་ནས་བརྙན་ཐུང་ཉིན་རེ་ཉིན་རེ་བརྙན་ཐུང་ལ་དུ་ཁྱེད་རྣམ་པའི་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་སྤྲད་འདུག་ཞུ་ཡིན་རོགས། དེ་འདྲ་རེད་བ་ཅིག་རེད། གཞན་ད་འདི་ནང་ལ་གནས་ཚུལ་ཚ་བོ་ཚོ་དེ་རིང་མེད་པ་བྱས། ད་དེ་རིང་ང་རང་ག་རེ་ཡིན་ཟེར་ཡུ་ཊུབ་ཇར་ནི་འདི་ག་ལ་དེ་ཞིག་སྐད་ཆ་བཤད་ན་བསམ་སོང་ར། ད་ཡུ་ཊུབ་བཟོ་ཡ་དེ་ལ་ལས་སླ་པོ་དེ་ཡོད་མ་རེད། ད་ཅ་ལག་ཡག་པོ་དགོས་རེད། ད་ལྟ་གལ་ཆེ་ཤོས་དེ་ལ་ད་ངེད་ཀྱི་ཁ་སང་ལབ་པ་ནང་བཞིན་ད་ལྟ་ངའི་ཀེམ་ར་དེ་DJI། དེ་ནང་བཞིན་གྱི་DJI་གི་མའིག་ག་ཡིན་ཟེར་ན་སྐད་ཡག་པོ་གོ་ཡ། ཁྱེད་རྣམ་པ་སྐད་ཡག་པོ་གོ་ན་ཀོ་ལི་ཊི་ཡག་པོ་མཐོང་ན་ཨོ་ད་ཁོང་ཚོ་གི་འདི་བྱས་ཀྱི་ཡོད། ད་ཁོ་གི་དངོས་གནས་ཅེ་ནལ་ཡག་པོ་བཟོས་འདུག་བསམ་ཡ་བརྗོད་རོགས། ད་སྔོན་མ་འདྲ་བོ་ན་ངའི་ཀེམ་ར་འགོ་ཚུགས་མ་རེད་ཡོ། སྔོན་མ་ངེད་ནས་གོ་པྲོ་ཉོས་རེད། གོ་པྲོ་ཉོས་པ་ནང་བཞིན་གྱི་གོ་པྲོ་བེད་སྤྱོད་ཨོ་བཏང་རེད་ཡོ། གོ་པྲོ་གི་བེད་སྤྱོད་བཏང་བཏང་། གོ་པྲོ་ད་ལྟ་ཡག་པོ་བཏང་འདུག་ད་གོ་པྲོ་དེ་ད་རི་སྒང་ལ་གངས་ཤུད་བཏང་ག་འགྲོ་དེའི་སྐབས་ལ་ཡོ། དེ་མགོ་ལ་སྦྱར་ནས་བཏང་འདུག་དཔེ་མི་སྲིད་ཡག་པོ་འདུག་རོ། ད་ལྟ་ནང་བཞིན་གྱི་དེང་སང་དུས་ཚོད་ལ་ད་DJI་ཨེག་ཤན་5་ལབ་ཀྱི་འདུག་ད་མང་ཆེ་དེ་ཡུ་ཊུབ་པར་མང་པོ་ཡིས་ཉོས་འདུག་དཔེར་ན་རྒྱལ་པོ་གིས་ཉོས་སོང་། དེ་ནང་བཞིན་གྱི་ད་ལྟ་ཕ་གི་ཡུ་ཊུབ་ཡང་ཨ་ཅག་ཞིག་འདུག་འདི་གིས་ཉོས་སོང་། དེ་ནང་བཞིན་གྱི་དགའ་ལྡན་བི་ལོག་ཛ་གུ་ར་ལྡི་ལི་ནས་ཁོ་གིས་ཉོས་སོང་། ད་ལྟ་སུད་སི་ནང་ཁ་ཤས་ཀྱིས་ང་སྐད་ཆ་དྲིས་ཀྱི་འདུག་ར། ཁྱེད་རང་ཚོ་ད་ལྟ་ཉོས་པ་ཡིན་ན་ད་ལྟ་སུད་སི་ནང་ད་ཡུ་ཊུབ་པ་ཀུན་སུ་ནང་མི་གིས་ད་ལྟ་དེ་ཨེག་ཤན་5་པྲོ་ལབ་དེ་ཉོས་འདུག་བ། འདི་ངས་ཡག་པོ་འདྲ་མཐོང་སོང་། གང་ཡིན་ཟེར་ན་ཨེག་ཤན་5་པྲོ་དེ་ཚོ་གི་ཀོམ་པོ་དེ་ཉོས་ཚར་བའི་རྗེས་ལ་ཅེ་ནལ་གྱི་ང་ཚོས་ད་ལྟ་འདི་DJI་དེ་ཚོ་ད་ངས་རྗེས་DJI་འདི་རེད་ཡ། ཁ་ས་DJI་པྲོ་གསུམ་པ་འདི་རེད། ཨོ་སི་མོ་པེ་ཀེཊ་གསུམ་པ་ལབ་རོ། གསུམ་པ་འདི་གི་མཚམས་མཚམས་ཀེམ་ར་བྱེད་དུས་དུ་མར་སྒུར་སྒུར་བྱེད་དུས་ག་དུས་ཀེམ་ར་ཞེ་དྲག་ཡག་པོ་སླེབས་མི་འདུག་རོ། ད་འདི་ལས་དཀའ་ལས་ཤིག་འགྲིག་གི་འདུག་རོ། ད་ལྟ་ཁྱེད་རང་ཚོ་ཉོས་མེད་ན་ད་འདི་བརྙན་ཐུང་འདི་ག་རེ་ཡག་པོ་འདུག་ཟེར་ན་རྐུབ་བཀྱག་སྒང་ལ་བཞག་སྐད་ཆ་བཤད་ཡ་ཅག་དཔེ་ཡག་པོ་འདུག་རོ། མཚམས་མཚམས་ཡར་མར་འགྲོ་དུས་བི་ལོག་བཟོ་ཡ་ད་ཡག་པོ་ད་འདུག་ད། མཚམས་མཚམས་ད་ང་རང་ཚོ་འོག་ལ་ད་ལྟད་མོ་འདྲ་སྟོན་དགོས་ཟེར་ན་འོག་ལ་ཨེ་འདྲ་བྱེད་ཀྱི་ར། སྒུར་སྒུར་བྱས་ཏེ་གྲིམ་བལ་འདི་མར་འགྲོ་གི་མི་འདུག་ད་འདི་ག་འདྲས་མེད། མགོ་ཚོས་མ་སོང་ར། འདི་ཁོ་རང་འདི་འདྲ་འདྲ་བོ་ཅིག་ཡིན་ན་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་མཐོང་སོང་། ད་འདི་ཁོ་རང་ཌི་ཇེ་ཨའི་གི་ངས་བྱས་ཏེ་ཨོ་སམ་པེ་ཀེ་ཇི་གསུམ་པ་འདི་ཡིན་ཙང་ཁོ་རང་གི་ནི་བེ་ཊི་རི་དང་འདི་ཚོ་དང་དངོས་གནས་ཧང་སང་ཡག་པོ་བསྒྲིགས་འདུག་ར། པེ་ཀེ་ཇི་དཔེ་ཡག་པོ་བསྒྲིགས་འདུག་འདི་ནང་བཞིན་ཁོ་རང་གི་འོག་ལ་པ་ཝར་བེང་ཅིག་ཡོད་རེད། ནི་ཅར་ཇི་དེ་ཚོ་དཔེ་མགྱོགས་པོ་ཆགས་ཀྱི་འདུག་ར། འོ་འདི་འདྲ་འདྲ་བོ་ཞུ་མཁན་འདྲ་བོ་ཞིག་འཕྲོད་སོང་། ཨ་ནི་འདི་འདྲ་འདྲ་བོ་ཅིག་རེད། ད་གཙོ་བོ་དེ་ད་དེང་སང་དུས་ཚོད་ལ་ཡུ་ཊུབ་མང་པོ་ཅིག་ཡོད་རེད། ང་རང་ངོ་ཤེས་མཁན་གྲོགས་པོ་ཁ་ཤས་ཅིག་ཡུ་ཊུབ་བཟོས་པ་རེད། ཡང་ཁ་ཤས་ད་སེམས་ཤུགས་ཆག་ནས་སབ་སི་ཀ་རའིབ་འཕར་གྱི་མི་འདུག་བསམ་ཡ་ཅིག་སོ་སོ་དེ་དཀའ་ལས་རྒྱག་དགོས་རེད། བརྙན་ཐུང་མང་བཟོ་དགོས་རེད། བརྙན་ཐུང་ག་ཚོད་མང་བཟོ་ཐུབ་ན་ཡང་མི་མང་གིས་ལྟ་གི་ལྟ་གི་ལྟ་གི་བྱས་ནས་ཉི་མ་རེ་རེ་ལ་ཁྱོད་རང་སབ་སི་ཀ་རའིབ་རེ་རེ་རག་ཚར་བའི་རྗེས་ལ་ཉི་མ་ལོ་གཅིག་ལ་ཉི་མ་360་ར། ཉི་མ་360་ལ་ཁྱོད་སབ་སི་ཀ་རའིབ་360་ད་རག་འགྲོ་འདུག་དེ་འདྲ་འདྲ་བོ་ཅིག་རེད། ད་ཁ་ཤས་ཀྱིས་དེང་སང་དུས་ཚོད་ལ་དངོས་གནས་སུམ་ལོ་གཞོན་གཞོན་བུ་མོ་འདྲ་བོ་ཡིན་ན་དེ་སབ་སི་ཀ་རའིབ་མགྱོགས་པ་ཆགས་འགྲོ་གི་འདུག་བུ་དང་བུ་མོ་ཡིན་ན་བུ་མོ་དེ་སབ་སི་ཀ་རའིབ་མགྱོགས་པ་ལུས་ཀྱི་རེད། དེ་ད་དེང་སང་གི་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད་བ། ད་ང་རང་འདྲ་བོ་ཅིག་ཡིན་ན་ད་ཞེ་དྲག་ཞེ་དྲག་བཟོ་སྟངས་ཞེ་དྲག་མེད། རྣམ་པ་ཞེ་དྲག་མེད་བྱས་ན་དཔེ་མི་ཚེ་དཀའ་ལས་འཕྲད་སྲིད་ཡ། ཨ་ནི་ད་ལྟ་དུས་ཚོད་ལ་ང་རང་ལ་དངོས་གནས་སབ་སི་ཀ་རའིབ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་སླེབས་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ནོ། ཁྱེད་རྣམ་པའི་རྒྱབ་སྐྱོར་མེད་པ་ཡིན་ན་ངེད་ཀྱི་བརྙན་ཐུང་ལྟ་མཁན་རག་གི་མ་རེད། བརྙན་ཐུང་ལྟ་མཁན་མ་རག་པ་ཡིན་ན་ངེད་ག་ཅིག་དེ་མོ་ནི་ཊའིཛ་ཆགས་ཀྱི་མ་རེད། ཆུ་ཚོད་ཚང་དགོས་རེད་བ། ཆུ་ཚོད་མ་ཚང་བྱས་དེ་ནི་དཀའ་ལས་ལས་ཀ་མང་པོ་ཡོད་རེད། ད་ལྟ་དུས་ཚོད་ལ་ཚང་མ་འགྲིག་སོང་ཞུ་ཡ་ཡིན། འདི་ཚང་མ་ཁྱེད་རྣམ་པའི་བཀའ་དྲིན་རེད། ངེད་ཀྱི་ཚོགས་མི་ད་དེ་ནང་ལ་ང་རང་ངོ་ཤེས་མཁན་རྒྱུན་ལས་མང་པོ་ཅིག་ལྟ་གི་ཡོད་རེད། རྒྱུན་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། རྒྱུན་ལས་མང་པོ་ཅིག་ལ་ཡོད་དོ། ད་གི་ཕ་གི་སྐད་ཆ་ཞེ་དྲག་བཤད་ཀྱི་མི་འདུག་ཡུ་ཊུབ་ནང་སྐད་ཆ་ཞུ་ཞིག་ཡུ་ཊུབ་དེ་ད་ང་རང་གི་བརྙན་ཐུང་ཆགས་ཀྱི་ཡོད་རེད། ད་ང་རང་ག་རེ་བཤད་བཤད་རོ། འདི་ནང་ལ་གང་ཡིན་ཟེར་ན་འདི་ཡུ་ཊུབ་ཆེ་ནལ་འདི་ངའི་ཁ་ཤས་རོ། ཤེས་རབ་རྫུ་འཕྲུལ་ཚན་ཟེར་ང་རང་གི་ང་རང་ག་རེ་བེད་སྤྱོད་བྱེད་བྱེད་ཐོག་ནས་ང་བྱེད་ཀྱི་ཡོད་རོ། དེ་ནང་བཞིན་བེད་སྤྱོད་བྱེད་པ་ནང་བཞིན་གྱི་ཁྱོད་རྣམ་པའི་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་ཆགས་ཀྱི་འདུག་རོ། དེ་མང་པོ་ཡོད་ད་སྐད་ཆ་ག་འདྲ་ཟེར། ཁྱོད་ཡུ་ཊུབ་ཀྱི་པེ་ཤག་ག་ཚོད་རག་ག་ཚོད་རག་དེ་ལ་སྐད་ཆ་དྲིས་འདུག་རོ། དེ་ཡུ་ཊུབ་ཀྱི་པེ་ཤག་ག་ཚོད་རག་ན་སོ་སོ་དཀའ་ལས་རྒྱབ་ཐུབ་ན་རོ། ཟླ་བ་གཅིག་ལ་དེ་ཨའི་ཕོན་དེ་འདྲ་ཞིག་ཉོ་ཐུབ་རེད་ཞུ་ཡིན་རོ། ད་ཡུ་ཊུབ་ནང་པེ་ཤག་འདི་ག་རག་རེད་རག་རེད་ལབ་ཆོག་མི་འདུག་ཡིན་ན་སོ་སོ་དཀའ་ལས་རྒྱབ་ཐུབ་ན་རོ། བིའུ་ཡག་པོ་རག་དགོས་རེད། ད་གཙོ་བོ་འདི་ཡོད། ཁྱོད་ཟླ་བ་གཅིག་ལ་འདི་ག་ཉོས་ལ་ཁྱོད་ཉུང་མཐའ་ལ་ཁྱོད་བི་ཌིའོ་གཅིག་བཟོས་ན་རོ། 50K ལྟ་ཐུབ་པ་བྱེད་དགོས་རེད། 1K 2K དེ་འདྲ་ལ་ཁྱོད་རང་ད་འདི་འདི་ཅི་མ་ཞིག་ཉོ་ཡ་རག་གི་མ་རེད། ད་འདི་made in China ག་ཅིག་རེད། ཐེ་མུ་ནང་ལ་ཡོད་རེད། དེ་འདྲ་ཅི་མ་ཞིག་ཉོ་ཡ་རག་གི་མ་རེད་ཞུ་ཡ་ར། སོ་སོ་དཀའ་ལས་ཡག་པོ་རྒྱབ་ཐུབ་པ་ཡིན་ན་ད་འདི་ཟླ་བ་གཅིག་ལ་དེ་འདྲ་གཅིག་ད་ཉོ་ཐུབ་རེད་ད། སོ་སོ་དཀའ་ལས་རྒྱབ་ཐུབ་ན་ཡ་ར། རྒྱབ་སྐྱོར་ཡག་པོ་གནང་ན་ར་དེ་འདྲ་ཉོ་ཐུབ་རེད་ཞུ་ཡ་ར། འོ་འདི་འདྲ་འདྲ་བོ་ཅིག་ར། མང་པོ་ཅིག་ང་ལ་སྐད་ཆ་དྲིས་གི་འདུག་ཁྱོད་རང་ཨིན་ཀམ་ག་ཚོད་ཡོད་རེད། ད་ངས་རྙེད་ཙམ་ལབ་ཀྱི་ཡོད། ཁ་ཤས་ལ་སྒོར་མོ་500་རག་གི་འདུག 1000་རག་གི་འདུག་ལབ། ཁོང་ཚོ་མགོ་ན་འདི་ག་ས་རེད་ཡ། འོ་འདི་འདྲ་ཞུ་ཡ། ཡུ་ཊུབ་ཀྱི་པེ་ཤག་ག་ཚོད་རག་ཡོད་མེད་འདི་ཏག་ཏག་ལབ་ཆོག་མི་འདུག་ཁོ་རང་ཚོ་གི་ད་འདི་ན་སྒྲིག་གཞི་མང་པོ་ཅིག་ཡོད་རེད་ཡུ་ཊུབ་ནས་ཡོད། ཡུ་ཊུབ་བཟོས་སྐབས་ལ་ཁྱེད་རྣམ་པ་ད་ངས་གསར་པ་འདི་ཚོ་ཞུ་གི་ཡོད་རོ། ཁྱེད་རྣམ་པ་ཚང་མ་དེང་སང་དུས་ཚོད་ལ་ཡུ་ཊུབ་མང་པོ་ཞིག་བླུགས་འདུག་འདི་ནང་ལ་ཁྱེད་རང་ཚོ་མིའུ་ཛིག་མང་པོ་ཞིག་བླུགས་འདུག་མིའུ་ཛིག་འདི་འདྲ་མ་བླུགས་ན་ཡག་ཤོས་རེད་ཞུ་ཡ་ཡིན། མིའུ་ཛིག་བླུགས་ན་ཀོ་པི་རའིཊ་ཆགས་རེད། ཀོ་པི་རའིཊ་ཆགས་ཚར་བའི་རྗེས་ལ་ཁྱེད་རང་ལ་དངུལ་རག་ཡ་ད་ཕར་བཞག་ནི། ཆུ་ཚོད་དེ་ཡང་ཚང་མི་འདུག་འདི་འདྲ་ཡིན་ཙང་ཁྱེད་རྣམ་པ་གིས་ད་མང་ཆེ་དེང་སང་དུས་ཚོད་ལ་གཞས་མང་པོ་ཅིག་བཞག་གི་འདུག་ར། རྒྱབ་ལ་གཞས་དེ་ཚོ་མ་ཤོར་ན་ཡག་ཤོས་རེད་ཞུ་ཡིན་ར། ད་ང་རང་གི་ད་ཉམས་མྱོང་ལབ་དགོས་རེད། ད་ང་འདི་ཡུ་ཊུབ་སྒང་ལ་དངོས་གནས་ཉམས་མྱོང་ཧ་ལས་པའི་ཉམས་མྱོང་ཡག་པོ་བསགས་སོང་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཁྱེད་རྣམ་པ་ཚོ་མ་འོངས་པ་ད་ཡུ་རོབ་ལ་བཞུགས་ཀྱི་འདུག་ཟེར་ནས་དེ་འདྲ་མ་ཤེས་པ་ཡིན་ན་ད་ང་ལ་སྐད་ཆ་ཏོག་ཙམ་དྲིས་ན། ང་རང་གི་ད་མོ་ནི་ཊའིཛ་བྱེད་སྟངས་རེད། དེ་འདྲའི་སྒང་ཉམས་མྱོང་ཁ་ཤས་ཤིག་བསགས་སོང་ར། འདི་ངས་ཁྱེད་རྣམ་པ་ལ་རོགས་པ་བྱེད་ཐུབ་རེད་བསམ་གྱི་འདུག་ཁྱེད་རང་ཚོ་དཀའ་ལས་སྤྲད་པ་ཡིན་ན་ང་ལ་འདི་ག་ལ་སྐད་ཆ་དྲིས་དང་རོ། ང་སློབ་སྦྱོང་དང་ཅི་མེད་དེ་ད་ང་ཉམས་མྱོང་ལས་བྱེད་ར། ད་མི་ལས་དེ་གཙོ་བོ་སློབ་སྦྱོང་བྱེད་ར་དགོས་མ་རེད། ད་དེང་སང་དུས་ཚོད་ལ་ཀླད་པ་ཉམས་མྱོང་འདི་གཉིས་དགོས་རེད་ཡ། དེ་འདྲའི་ང་ལ་གང་ལ་གང་འཚམ་ཙམ་བསགས་སོང་ཞུ་ཡ་ཡིན། འདི་འདྲའི་གྲོགས་ཤིག་རེད། ཨ་ནི་མང་པོ་ཅིག་སྐད་ཆ་དྲི་གི་འདུག་ར། ངའི་གྲོགས་པོ་ཅིག་ད་དེ་རིང་ང་གྲོགས་པོ་རྩ་ལ་འགྲོ་ཡིན། ཁོ་རང་གིས་ག་ཚོད་རག་གི་འདུག་ཟེར་ཏེ། ཨེ་ཁྱེད་རང་དཀའ་ལས་རྒྱག་ན་ར་ཟླ་བ་གཅིག་འདི་འདྲ་ཅིག་ཉོ་ཐུབ་རེད་ཞུ་ཡ་ར། དེ་ཡིན་ཙང་ཁྱེད་རང་བརྙན་ཐུང་གང་མང་མང་བཟོ་རོགས་གནང་ཞུ་ཡ་ཡིན། གྲོགས་པོ་གྲོགས་མོ་ཚང་མ་ལ། ད་དེ་རིང་གི་བརྙན་ཐུང་དམིགས་བསལ་བརྙན་ཐུང་ག་ཚོད་བཟོ་ཡ་ཅིག་མི་འདུག་ར། འོ་འདི་འདྲ་རེད། མི་མང་པོ་རྒྱབ་སྐྱོར་མང་པོ་ཞིག་གནང་གི་འདུག་ཁ་སང་མཆན་མང་པོ་ཞིག་བྲིས་ཤག་ཚང་མ། ཁ་ཤས་ཀྱིས་མཆན་ཡག་པོ་དེ་བྲིས་འདུག་ར། མཆན་ཁ་ཤས་ཁ་ཤས་ཀློག་འོང་ར། མཆན་ཚང་མ་དེ་ཀློག་ཐུབ་ས་མ་རེད། དུས་ཚོད་ཞེ་དྲག་མི་འདུག་ར། མཆན་ཉུང་ཉུང་ཅིག་ཀློག་མ་རེད། ཁ་སང་དེ་གཅིག་བི་ཌིའོ་ལས་སྐབས་ལ་ད་བི་ཌིའོ་དེ་ད་ལྟ་སྒོར་ཁྲི་4000་གི་ལྟ་ཞིག་སྒོར་ཁྲི་4000་ལ་ན་དཔེ་ཆེན་པོ་ར་ཡ་བསམ་བློ་བཏང་ན་ཡ། སྒོར་ཁྲི་4000་ལྟ་འདུག་ར། དེ་ནང་བཞིན་གྱི་མཆན་མང་པོ་དཔེ་བྲིས་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། Beautiful Bolton ལགས། Beautiful family, enjoy your family time ལབ་ཤག Amazing place which Canton ལབ་ཤག which Canton ལབ་ངས་ག་ཅིག Canton དེ་ནི Graubünden ལབ་རེད། Graubünden ང་བསྡད་ས་དེ་ས་ནི་ཀུར་ཆགས་ཀྱི་རེད་ཡ། Graubünden ལབ་རེད། འོ་འདི་ཞུ་ཡ་ར། So happy to see you all together, happy vacation བསྟན་འཛིན་དཔལ་སྒྲོན་ལགས་ལབ་ཤག་ར། ནམ་མཁའ་ལྷ་མོ་ལགས་སོ། Okay, thank you so much. Wow, beautiful. ལ་ཤ་ར་དེ་དཔེ་དེ་ཁྱེད་རང་ལ་དངོས་གནས་ཚང་མ་གིས་དགའ་པོ་གནང་གི་འདུག་གང་ཡིན་ཟེར་ན་མོ་རང་འདྲ་བོ་བྱས་ན་སྐད་གྲགས་ཆེན་པོ་རེད། མིས་ཊི་བེཊ་བྱེད་ཚར་རྒྱུ་དེ་འདྲ་རེད། Nice vlog ལ་ཤ། ཚེ་དབྱངས་ལྷ་མོ་གིས་བིའུ་ཊི་ཕུལ་ལ་ཤ། ཨ་ནི་ཝའི་ཁ་ས་ཝི་ནའིས་ཨེ་མོ་ཤི་ནལ་ལ་ཤ། བསྟན་འཛིན་སྒྲོལ་དཀར་ནའིས་ལ་ཤ། ཐུགས་རྗེ་གནང་། བཀྲ་ཤིས་ལྷ་མོ་བི་ལོག་ཨ་རི་ལ་ར་མོ་རང་གི་ཨ་ནེ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ངས་ག་ཅིག་བརྙན་ཐུང་འདི་ར་ད་ལྟ་ཙི་པི་ཏི་ལ་སོ་ར་ཨ་རི་དེ་ཚོ་ད་སྤུན་ཀྱག་དེ་ཚོ་ཡག་པོ་ལྟ་གི་ཡོད་ས་རེད་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་རི་ལ་བཞུགས་མཁན་དཔེ་མང་པོ་ལྟ་གི་འདུག Former Miss Tibet ལ་ཤ་ཁ་ཤས་ཀྱིས་ར། She's beautiful girl ཟེར་ཤ། མོ་རང་དངོས་གནས་ཀྱི་མཛེས་མ་དང་དེ་ནང་བཞིན་གྱི་རྣམ་དཔྱོད་སྤྱོད་པ་ཧ་ལས་པའི་ཡག་པོ་རེད། འདི་འདྲ་འདྲ་བོ་ཅིག་རེད་ཤག Wow, enjoy ལ་ཤ། Nice. Where ལ་ཤ། Where རེད་ལ་ཤ། ཁ་ཤས་སྐད་ཆ་དྲིས་ཤ་རེད། ད་དེ་ཕྱི་དྲགས་རེད། ས་ཆ་དེ་ད་ལྟ་ཀུར་ལ་སླེབས་རེད་ཡ། ཁ་ཤས་ཁྱུག་ཅིག་སླེབས་རེད། འགྲོ་ཚར། ད་ད་ལྟ་ཨ་རི་སླེབས་ཚར་རེད། བོད་ཀྱི་མཛངས་མ་རེད་ལ་ཤ་ར། ཨ་ནི་ང་ཚོ་བོད་ཀྱི་ས་ཆ་འདྲ་པོ་འདུག་ལ་ཤ་ཅིག་ཡ། ད་ལྟ་བསྟན་གྲུབ། དོན་གྲུབ་5738ལ་ཤ་ར། བོད་ཀྱི་ས་ཆ་འདྲ་པོ་འདུག་བོད་ཀྱི་ས་ཆ་ས་ཆུ་མཐོ་ས་ལ་འདྲ་པོ་འདུག་རི་ཆུ་རྩི་ཤིང་མེ་ཏོག་སོགས་དང་ཤིང་ཏོག་ཟས་རིགས་བོད་ཀྱི་གཡག་ས་རེད། བོད་ཀྱི་ས་ཆ་དཔེ་འདྲ་པོ་རེད། ང་འདི་ས་འདི་ར་བོད་ད་མར་ད། ཅིག་ག་ལ་ཞིག་ལབ་དགོས། བཀྲ་ཤིས་ཆོས་འཕེལ་ལ་ཞིག་ར། ཨ་ཞང་ཡག་པོ་འདུག་ཚ་མོ་ཡག་པོ་ཐོབ་མ་སོང་། ཆང་རག་འཐུང་ན་གོང་ས་མཆོག་གི་དོན་སྙིང་མ་མཐོང་གསུངས་པ་གོ་རྒྱུ་རེད་དམ། འདི་ད་སྐད་ད་ང་རང་ཚོ་འཛོམས་འཛོམས་ག་དུ་མཚམས་མཚམས་གཏོང་དགོས་ར། དུས་རྒྱུན་དུ་མོ་ཆང་རག་བཤད་གཏོང་དགོས་མ་རེད་ཞུ་ཡ་ཡིན་ར། མེག་སུར་ཀིམ། མོ་འདི་གཉིས་མ་གཏོགས་གཏོང་གི་མེད་ལ་སོང་། ང་རང་གི་ཨུ་ཚུགས་རྒྱག་ནས་ཁ་ཕེབས་པ་ཡིན་པ་རེད། ད་ང་ཚོ་རྟེན་འབྲེལ་འདྲ་བོ་ཅིག་བརྩི་གི་ཡོད་ར། གཅིག་གཅིག་ཐུག་ཐུག་ག་དུ་ཡ། འོ་འདི་འདྲ་རེད་ཤག་ནི་འདི་ད་གིན་རང་སྤུན་ཀྱག་ཅིག་ལ་ཟེར་ར་སྙིང་རྗེ་ར་སྐད་ཆེ་མེད། ང་ཚོ་སྤུན་ཀྱག་འགྲོ་རེད་ར། ཇོ་ཨེན་ཇོ་ལྷ་མོ are very loving, living and no. Always I'm so grateful that you used to take me second Saturday in my school. Very sweet people. མོ་རང་གིས་མང་པོ་ཞིག་བཤད་ཤེས་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་ད་དུང་མུ་མཐུད་ནས་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། སྤུན་ཀྱག་ཚང་མ་ནས་ད་ལྟ་བར་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་རིང་4K ཆ་འགྲོ་ཆ་འགྲོ་འདུག་ར། 4000 བརྒལ་འགྲོ་བརྒལ་འགྲོ་འདུག་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་ར། རྗེས་ལ་ང་བརྙན་ཐུང་གང་མང་མང་བརྙན་ཐུང་ཚ་བོ་ཚ་བོ་མང་པོ་ཅིག་ཕུལ་ཡ་དེ་ནས་ལྷག་དེ་ཁྱེད་རྣམ་པ་གིས་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་ངེད་ཀྱི་བརྙན་ཐུང་འདི་འདྲ་བཟོ་ཐུབ་མི་འདུག་འོ་དེ་ཡིན་ཙང་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་རིང་གི་ཡུ་ཊུབ་ཀྱི་ངའི་ལ་སོགས་པ་ད་རིང་གཙོ་བོ་ཡུ་ཊུབ་ཨིན་ཀམ་དེ་ཟླ་བ་རེ་རེ་འདི་ག་བཟོ་ཡ་གི་པེ་ཤ་རག་གི་ཡོད་རེད་ཞུ་ཡ་ཡིན་ར། དཀའ་ལས་བརྒྱབ་ན་ད་དཀའ་ལས་མ་བརྒྱབ་ན་ད་ང་འགྲོ་ད་རག་གི་མི་འདུག་ར། འོ་དེ་ཞུ་ཡ་ཡིན། འོ་འདི་འདྲ་རེད། ད་རིང་གི་ཡུ་ཊུབ་ཅེ་ནལ་འདི་འདི་རང་མཚམས་བཞག་ཡིན། མཐར་ཐུག་ཏུ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན་འདུག་འོ་འདི་འདྲ་རེད། ཚང་མ་ལ་བོད་རྒྱལ་ལོ། རྗེས་མ་ལེ་ཚན་མཇལ་འོང་། བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་།